སྐར་མ་སྒུག་ཅིག་ང་ནང་བར་དུ་སྐྱེལ་དང་ང་ཞེད་ཀྱི་འདུག་ཕ་གི་ཨིན་ཇི་རོམ་ཁང་ཡོད། ང་ཨེ་འདྲ་ཞེད་ཀྱི་འདུག་འགྲོ་དང་ང་ནང་བར་དུ་སྐྱེལ་དང་། ད་ག་རེ་བྱེད་ཡ་རེད་ད། ད་རྒྱུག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 ་ག་རེ་བྱེད་འོ་རེད་ཁྱོད། ཁྱོད་གཅིག་པོ་གི་ཁ་སང་བུ་མོ་ཤི་ས་དུང་ཡིན་པ་ཁྱོད། ད་འདི་དོང་འདྲེ་བཏང་ཡིན་གྱི་ད་གཟུགས་པོ་བེ་ཡོད་མ་རེད་ཨ་ནི། ག་རེ་བྱེད་འོ་རེད་ད། ད་ཀུ་ཅི་ཀུ་ཅི་ཨེ་འདྲ་མ་བྱེད་ད། ང་གདོན་འདྲེ་ལ་ཞེད་ཀྱི་ཡོད། མི་ལ་མ་ཞེད་ན་བི། ཁྱོད་ཉི་མ་དྲག་ལོས་ཡིན་པ་ནི་ཁྱོད་ད་གཅིག་ཡོད་ར། གདོན་འདྲེ་གི་ཇུས་གི་མ་ཇུས་གི་ཁྱོད་ལ་སྔགས་འགྲོ་དེ་གསལ་ཡོད་ར། ང་སྐྱེལ་ད་ཕ་ཇི། ཨ་ཙི་ངས་གཅིག་ལབ་འོ་ར། ད་ཁྱོད་རང་འདུག་སེ་རྒྱུག་ར། མ་ཎི་ས་ཡི་ས་ཡི་རྒྱུག་དང་། ཨོཾ་མ་ཎི་པདྨེ་ཧཱུྃ་ཡ། ཧ་གོ་འོ་དེ་ཁྱོད་བོད་པ་ཡིན་དེ། འོ་དེ་ས་ཡི་ས་ཡི་རྒྱུག་དང་། ཁྱོད་སྐུ་ཞིག་མར་གདོན་འདྲེ་གི་ཇི་སྐོར་ཐུག་མར་ཁྱོད་རང་གནོད་པ་སྐོར་སྐྱེལ་ཐུག་མར་ཁྱོད་རང་ལོ། ཡ་ཡ་ད་མ་ཎི་ས་ཡི་ས་ཡི་འགྲོ་ན་རོམ་ཁང་གནོད་ཀྱི་མ་ར། ཡ་ཡ་མ་ཎི་ས་ཡི་ས་ཡི་འགྲོ། ཡ་ཡ་ཚེ་འདི་ཨ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཁ་ཅིག་ད། གདོན་འདྲེ་གཏོང་ཟེར། ཕ་ཚོ་འདི་ཨིན་ཇི་རོམ་ཁང་ར་ཡ། འདི་ཨིན་ཇི་གདོན་འདྲེ་རེད། མ་ཎི་འགོ་ཚུགས་རེད་ཁོང་ཚོ། ཁོ་ཚོ་མི་སྐྱེལ་དགོས་ད།